ཁྱེད་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ད་ལྟ་དེ་ང་རང་ཚོའི་གི་སྦིར་བཀྲ་ཤིས་ལྗོངས་ཅོན་ཏ་ར་སྦིར་གྱི་ཨ་ནི་ཌལ་ཧོ་སི་སློབ་ཟུར་གྱི་དེ་ད་ལན་ཨ་ནི་ཁོ་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཞིག་ཕུལ་ཡོད་རེད་དོ་རོ། བརྟན་བཞུགས་འདི་སྤྱི་ཟླ་9་པའི་གི་ཚེས་18་ལ་རེད་ཤག་རོ། འདིའི་ཆེད་དུ་ད་རྣམ་པ་ཚོ་ཧ་གོ་གི་ཡོད་ཀྱི་རེད། བརྟན་བཞུགས་སྐབས་སུ་ལ་ད་ཅིག་ཞབས་རིམ་དང་བསགས་དགོས་ཡ་དེ་འདྲའི་མང་པོ་ཅིག་ཡོད་རེད་ཡོ། ད་ད་རིང་ཁོ་རང་ཚོ་དེ་ལ་ཉི་མ་གཉིས་རིང་ག་ལ་ད་ང་ཚོ་སྦིར་ནང་ལོགས་ལ་ང་ཚོ་མ་ཎི་དུང་སྒྲུབ་ཚོགས་ས་གི་ནང་ལོགས་ལ་ཨ་ནི་ཞབས་རིམ་དེ་འདྲའི་ཁོ་རང་ཚོ་གི་གསོག་སྒྲུབ་བྱེད་གནང་གི་འདུག་ཁོ་རང་ཚོ་གོ་སྒྲིག་ཞུས་ཤག་རོ། ཨ་ནི་དེ་ལ་ང་འདུག་སེ་བྱས་ནས་ཁྱུག་བྱས་ནས་པར་རྒྱག་ག་སླེབས་ཡིན་པ་སོང་ཙང་བརྟན་བཞུགས་འདི་ཌལ་ཧོ་སི་སློབ་ཟུར་རེད་འདུག་ད་ཌལ་ཧོ་སི་སློབ་ཟུར་ད་ཅིག་གི་ང་རང་ཚོའི་གི་བོད་པའི་ནང་ལོགས་ལ་ད་མང་པོ་ཡོད་རེད་བསམ་གི་འདུག་ར། ཌལ་ཧོ་སི་སློབ་ཟུར་དམིགས་བསལ་གྱི་ང་ཚོ་སྦིར་ནང་ལོགས་ལ་མང་པོ་ཞེ་པོ་ཡོད་རེད་ཡོ། ད་ག་ནང་བཞིན་གྱི་ས་ཆ་གཞན་པ་ཕྱི་རྒྱལ་ཁག་ལ་ད་འདི་ཆ་ཚང་ཅིག་ཁོ་རང་ཚོའི་གི་ད་ལན་2024་སྤྱི་ཟླ་9་པའི་གི་ཚེས་18་ལ་ཨ་ནི་འདུག་སེ་བྱས་ནས་ཁོ་རང་ཚོ་གི་བརྟན་བཞུགས་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་རེད་ཤག་རོ། འོ་འདི་སོང་ཙང་ངེད་ཀྱིས་འདུག་སེ་བརྙན་ཐུང་ཁྱུག་ཅིག་རྒྱག་ག་སླེབས། མཉམ་དུ་ད་ད་རིང་ཁོ་རང་ཚོ་གི་ང་རང་ཚོ་གི་སྦིར་བཀྲ་ཤིས་ལྗོངས་ཅོན་ཏ་ར་གི་གོ་སྒྲིག་ཚོགས་པ་ཅིག་ཡོད་རེད་བ། འདི་ཁོ་རང་ཚོ་ལ་ཁྱུག་ཅིག་འདི་གི་སྐོར་ལ་ཨ་ནི་རོབ་བཤད་རོགས་གནང་ལ་ངེད་ཀྱིས་འདུག་སེ་ཁོ་རང་ཚོ་ལབ་བཞག་ཡོད། འདི་ཁོ་རང་ཚོ་གི་བརྟན་བཞུགས་འདི་ག་དུས་ཡིན་མེད་ག་འདྲས་ཡིན་མེད་ཨ་ནི་འགྲོ་སྟངས་འདི་ག་འདྲས་ཡིན་མེད་འདི་ཆ་ཚང་ཅིག་ཁོང་ཚོ་གིས་ངོ་སྤྲོད་ཞུ་གི་རེད་རོ། ལགས་སོ། ཨ་ནི་སྐལ་པ་བཟང་པོ་རེད་བསམ་གི་འདུག་རོ། འདི་འདྲས་ང་རང་ཚོ་གི་ཅིག་གི་འདི་འདྲས་བྱེད་ཀྱི་གོ་སྐབས་ཅིག་རག་གོ་རོ། འདི་ངེད་ཀྱི་དངོས་གནས་བསོད་ནམས་རེད་བསམ་གི་འདུག་རོ། སོང་ཙང་རྣམ་པ་ཚོ་དམིགས་བསལ་གྱི་ཌལ་ཧོ་སི་སློབ་ཟུར་ཚང་མ་ལོ་ལ་འདུག་སེ་སྐྱབས་མགོན་རིན་པོ་ཆེ་གི་ཅིག་གི་བརྟན་བཞུགས་ཕུལ་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན་རོ། ད་ག་ནང་བཞིན་གྱི་ཌལ་ཧོ་སི་སློབ་ཟུར་གཅིག་པོ་མ་ཡིན་པ་རོ། ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཆ་ཚང་ཅིག་གི་འགན་ཡོད་རེད་བསམ་གི་འདུག་རོ། ཅིག་གི་དུས་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གསུང་ཆོས་དེ་ཚོ་ནམ་རྒྱུན་འཚོ་བའི་ནང་ལོགས་ལ་ལག་བསྟར་བྱེད་ཡ་དང་དེ་ཚོ་ཧང་སང་གལ་ཆེན་པོ་རེད་བསམ་གི་འདུག་རོ། ལགས་སོ། ཨ་ནི་འདུག་བྱས་ནས་མར་འགྲོ་དགོས་རོ། དེ་རིང་རྣམ་པ་ཚོ་ལ་ངེད་ཀྱིས་བརྟན་བཞུགས་ཀྱི་ཁོ་རང་ཚོ་གི་གོ་སྒྲིག་ག་འདྲས་ཞུས་ཡོད་མེད་རོ། ཨ་ནི་ད་ལན་དེ་ལ་ཁོ་རང་ཚོ་གི་ཅིག་གི་ཞབས་རིམ་གསོག་ཡ་དེ་འདྲས་མང་པོ་ཅིག་འདུག་དེ་ལ་ཉི་མ་གཉིས་རིང་ག་ལ་ཁོ་རང་ཚོ་སྒྲུབ་ཀྱི་འདུག་ཨ་ནི་ཅིག་སྦིར་གྱི་བདེ་སྣང་ཞི་རྒྱས་ཀྱི་ཨ་ནི་འདུག་བྱས་ནས་མི་མང་པོ་ཅིག་འདུག་བྱས་ནས་ཕེབས་ཤག་རོ། ཨ་ནི་ཁོ་རང་ཚོའི་ཉིན་གུང་ཁ་ལག་ཡང་གོ་སྒྲིག་ཞུས་ཤག་རོ། ལགས་སོ། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད་རྣམ་པ་ཚོ། ད་འདི་ཐོག་ལ་རེད། ང་རང་ཚོ་གི་སྦིར་ཆ་ཚང་མཐོང་གི་རེད། ད་འདི་ནི་མ་དོ། འདི་ནི་ཕ་དེ་བ་ཕྱོགས་ལྷུང་དགོན་པ་བྱེད། འདི་ནི་ཕ་ཨི་ལུ་རོ་ལ་ཕར་འགྲོ་ཡ་བྱེད། ཨ་ནི་ཚོགས་ས་འདི་རེད་རོ། དོ། འདི་རེད། ད་དེ་འདི་ནི་མ། འདི་སྦིར་གྱི་མེན། འདིར་ད་བ་ཛར་ལ་འོ་ཁྲོམ། བོད་པ་ག་ཅིག་ཁྲོམ་མེན་འདི་ལ་རེད་རོ། འདི་ད་ལྟ་མའིག་དོ། འདི་རེད། ཨོ་ཁེ། ད་ང་ཚོ་ནང་ལོགས་ལ་འགྲོ་གི་ཡོད་རོ། ནང་ལོགས་ལ་སྟོན་དགོས་རོ་རྣམ་པ་ཚོ་ལ། གནམ་ས་དམར་པོ་ཆོད་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། གནམ་ས་དམར་པོ་ཆོད་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ཀུན་གྱི་སྙིང་དང་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། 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 ད་འདི་ང་ཚོ་འདི་ནང་ལོགས་ལ་ང་ཚོ་མཆོད་མེ། ཨོ། ད་འདི་མཆོད་མེ། མཆོད་མེ་སྤར་བསྡད་རེད། ད་དེ་ལ་མཆོད་མེ་8000། ད་འདི་མཆོད་མེ་བརྒྱ་མཆོད་ད་དུས་རེད། ད་འདི་ང་ཚོ་འདི་བ་ལ་ད་ལྟ་ཞབས་རིམ་སྒྲུབ་བསྡད་འདུག་སྒང་ལ་ད་ལྟ་ཁོ་རང་ཚོ་མཆོད་མེ་དུ་བྱས་ནས་ད་ལོ་སི་སློབ་ཟུར་ངོས་ནས་ཨ་ནི་མཆོད་མེ་ཞབས་རིམ་བརྒྱ་མཆོད་ད་དེ་ཚོ་ཕུལ་བསྡད་ཡོད་རེད། ལགས་སོ། ཨོ་ད་ངའི་མིང་ལ་ཐུབ་བསྟན་རྡོ་རྗེ་ཟེར་ཡིན། དེ་ང་ཌལ་ཧོ་སི་གི་སློབ་ཟུར་བྱས། ད་ལྟ་ང་ཚོ་རྒྱ་གར་རྒྱལ་ཡོངས་ཀྱི་ད་ང་ཚོ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་དེ་ལས་ཀ་བྱེད་མཁན་མི་སྣ་བརྒྱད་ཅིག་ཡོད་རེད། འདི་གི་ཚོགས་གཙོ་དེ་ད་ལྟ་ང་ཚོ་བསོད་ནམས་དོན་ལྡན་བྱས། ཚོགས་གཞོན་དེ་བསྟན་འཛིན་རྒྱལ་མཚན་ལགས། དེ་ང་ཚོ་ད་ངས་ཀྱི་ད་ལྟ་འདི་ནང་ལ་རྒྱུན་ལས་ལས་ཀ་འགན་འདི་དེ་དངུལ་གཉེར་གྱི་ལས་ཀ་དུ་བྱེད་མཁན་ཅིག་ཡིན་ཞུ་ཡ་ཡིན། ཨོ་བཀྲ་ཤིས་བདེ་ལེགས་ཚང་མ། ང་མིང་ལ་ཚེ་རིང་ཕུན་ཚོགས་ལབ་ཀྱི་ཡོད། དེ་ཌལ་ཧོ་སི་ནས་ཚེ་རིང་ཕུན་ཚོགས་ལབ་ཀྱི་ཡོད་མ་རེད། ཨ་ཚེ་ལབ་ཀྱི་ཡོད་རེད། དེ་ནས་ང་ཌལ་ཧོ་སི་1963ནས་ཌལ་ཧོ་སི་སློབ་གྲྭ་ནས་སློབ་དགེ་བྱས་པ་ཅིག་ཡིན། དེ་ད་ལྟ་ང་སྦིར་གྱི་ཤར་བསྡད་ཀྱི་ཡོད། དེ་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ངའི་མིང་ལ་ཚེ་བརྟན་ལབ་ཀྱི་ཡོད། ཨ་ནི་ང་ཌལ་ཧོ་སི་སློབ་གྲྭ་ཟུར་པ་ཞིག་ཡིན་རེད་བ། དེ་མ་གཏོགས་གཞན་པ་གང་ཞུ་ཡས་མེད། ཐུགས་རྗེ་གནང་། ངའི་མིང་ལ་ཤེས་རབ་ལབ་ཀྱི་ཡོད། ཨ་ནི་ང་སློབ་ཟུར་ཞིག་ཡིན། དེ་ནི་ད་ལྟ་ཨ་རི་ལ་བསྡད་ཀྱི་ཡོད། ཨ་ནི་འཚམས་འདྲི་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀརྨ་ཆོས་བཟང་ལབ་ཀྱི་ཡོད། ཨ་ནི་ང་ཌལ་ཧོ་སི་སློབ་ཕྲུག་ཟུར་པ་ཅིག་ཡིན། དེ་ཡིན་དུས་ཨ་ནི་ཌལ་ཧོ་སི་སློབ་ཕྲུག་ཡོངས་རྫོགས་པ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ཡེ་ཤེས་དཔལ་འཛིན་ལབ་ཀྱི་ཡོད། ང་རོ་སི་ཧའུ་སི་ཡིན། དེ་ནས་སློབ་ཟུར་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་འཆི་མེད་སྒྲོལ་མ་ལབ་ཀྱི་ཡོད། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། སྐུ་ཁམས་བཟང་། ང་མིང་ལ་ཀུན་དགའ་མཚོ་མོ་ཡིན། ཨ་ནི་ང་ཌལ་ཧོ་སི་གི་སློབ་ཟུར་ཡིན། ཨ་ནི་ད་ལྟ་བར་དུ་ཨ་ནི་དགེ་རྒན་བྱས་ནས་བསྡད་ཡིན། ད་ད་ལྟ་སྦིར་ཅོན་ཏ་ར་ལ་དེ་འབྲེལ་ཡོད་བྱས་ནས་བསྡད་དེ་ཡོད། ཨ་ནི་ཚང་མ་ལོ་ང་ཚོ་འཛིན་གྲྭ་གཅིག་པ་དང་སློབ་གྲྭ་གཅིག་པ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡེ་ཤེས་ལྷ་མཚོ་ཡིན་ལབ་ཀྱི་ཡོད། ང་ཌལ་ཧོ་སི་སློབ་གྲྭའི་ཟུར་པ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཚེ་ལྷ་མོ་ལབ་ཀྱི་ཡོད། ང་སྦིར་གཞིས་ཆགས་བསྡད་ཀྱི་ཡོད། སྔོན་མ་ཌལ་ཧོ་སི་ཡིན་དུས་སྒང་ལ་ང་རོ་སི་ཧའུ་སི་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལ། ཚང་མ་བཀྲ་ཤིས་བདེ་ལེགས། ང་མིང་ཚེ་དཔལ་སྒྲོན་ཡིན། ཡ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་མིང་ཚེ་ཆོས་སྒྲོན་ཡིན། ཌི་སི་ཧའུ་སི། 1980ནས་90བར་དུ། ངའི་མིང་ལ་བསོད་ནམས་བཟང་མོ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་པད་མ་ཆོས་སྒྲོན་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ང་གཅིག་ལབ་སྙིང་འདོད་སོང་། གང་ཡིན་ཟེར་ན། ད་ལྟ་ང་ཚོ་ཌལ་ཧོ་སི་སློབ་ཟུར་གྱི་སྦིར་བཀྲ་ཤིས་ལྗོངས་ཅོན་ཏ་ར་གི་ང་ཚོ་དེ་ལ་ཞབས་རིམ་ཅིག་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་ཞབས་རིམ་ཅིག་དེ་ལ་གྲ་སྒྲིག་བྱས་ཡོད་རེད། ཨ་ནི་འདི་ལ་གྲ་སྒྲིག་བྱེད་པའི་སྐབས་སུ་ལ་སྦིར་མི་མང་ཚང་མ་གིས་ཧང་སང་ཡང་གིས་ང་ཚོ་ལ་རོགས་རམ་ཡག་པོ་གནང་སོང་། ཞལ་འདེབས་ཡིན་ནའི་རེད། ཨ་ནི་ཞབས་རིམ་གྱི་གསོག་སྒྲུབ་ཡིན་ནའི་རེད། དཔེ་མི་སྲིད་ཀྱི་ང་ཚོ་ལ་ཧང་སང་ཡང་གིས་རོགས་པ་ཡག་པོ་གནང་སོང་། ཨ་ནི་ཚང་མ་ལ་ང་ཚོ་ཚང་མའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཐུབ་བསྟན་དགེ་ལེགས་ཡིན། ང་ད་ལྟ་སྦིར་ཅོན་ཏ་ར་གི་ད་ལྟ་ས་གནས་ཀྱི་ད་འབྲེལ་མཐུད་པ་འདྲ་བོ་ཆགས་བསྡད་ཀྱི་ཡོད། ང་ཚོ་དེ་རིང་གི་ཞབས་བརྟན་ཞབས་རིམ་སྒྲུབ་ཡ་གི་འབྲེལ་མཐུད་པ་རང་ཡིན། དེ་ད་ལྟ་ང་ཚོ་དེ་རིང་ཆ་བཞག་ན་དེ་རིང་ང་ཚོ་25གྱི་སྐབས་སུ་ལ་ང་ཚོ་སྒྲོལ་ཆོག་གི་འདོན་པ་ཡིན། དེ་ནང་བཞིན་མི་མང་གི་སྒྲོལ་མའི་གསོག་སྒྲུབ་བྱེད་བཞིན་པ་རེད། ད་དེ་རིང་འདྲ་བོ་ཆ་བཞག་ན་མ་ཎི་གི་མ་ཎི་འདོན་བསྡད་ཡོད་རེད་ཞུ་བ་ཡིན། ཨོ་སློབ་ཟུར་ཌལ་ཧོ་སློབ་ཟུར་ཚང་མ་ལ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ད་ལྟ་ད་ད་རིང་ང་ཚོ་དེ་སྦིར་ལ་དེ་ནས་ང་ཚོ་ད་ག་ས་བརྟན་བཞུགས་དང་འབྲེལ་བའི་དེ་ང་ཚོ་རྒྱལ་བའི་གི་སྐུ་ཕྱྭའི་ཞབས་རིམ་ཚོགས་ཡ་དེ་དེ་ཁ་སང་25བྱས། ད་དེ་ནི་ཏ་རིག་སྤྱི་ཟླ་5པ་ཏ་རིག་3 ད་རིང་ཏ་རིག་4བྱས་ཉི་མ་གཉིས་འདུག་སེ་ཚོགས་གནང་ཡོད་རེད། དེ་ནས་ད་འདི་དང་འབྲེལ་བའི་ད་ད་ལྟ་ད་ལོ་སློབ་ཟུར་གྱི་ད་ང་ཚོ་ད་ལྟ་བརྟན་བཞུགས་ཕུལ་དེ་དུས་ཚོད་དེ་ད་2024་གི་ད་སྤྱི་ཟླ་9་པའི་གི་ཚེས་18་དེ་དུས་གཏན་འཁེལ་ཚར་བ་དེ་འདྲ་རེད། ད་འདི་ཚང་མ་ང་ཚོ་སློབ་ཟུར་ཚང་མ་གི་ཡོངས་གྲགས་རེད། དུས་ཟིན་ནས་ད་འདི་དུས་ཟིན་ནས་དུས་ཚོད་གཏན་འཁེལ་ཚར་བ་གཅིག་བྱས། ད་ང་ཚོ་ད་ལན་འདི་བོ་ལ་ཞུ་ཡས་དེ་ད་ང་ཚོ་ཌལ་ཧོ་སི་སློབ་ཟུར་ད་གསན་གཟིགས་གནང་མཁན་ཚང་མ་ལ་ད་ཞུ་མ་དགོས་རེད། དེ་ང་ཚོ་ད་ལན་བརྟན་བཞུགས་འདི་གོ་སྒྲིག་གནང་མཁན་འདི་གཙོ་བོ་འདི་དེ་ང་ཚོ་ཨ་རིའི་ནིའུ་ཡོག་ནིའུ་ཇར་སི་གི་ཌལ་ཧོ་སློབ་ཟུར་ཚོགས་པ། ད་འདི་ནང་ནས་འགན་འཁྱེར་མཁན་ད་འདི་ནང་ལ་ད་ཚོགས་གཙོ་འདི་བསྟན་འཛིན་བུ་ཆུང་ལགས་བྱས། ད་ག་ནང་བཞིན་འཆི་མེད་ཚེ་རིང་བྱས། དེ་ནས་ཆོས་འཕེལ་ལགས་བྱས། དེ་ནས་ཕྱག་རྡོར་བྱས། དེ་ནས་ཁོང་རྣམ་པ་གི་དེ་འདྲའི་ཚོགས་ཆུང་ཅིག་ཡོད་རེད། དེ་ནས་འགོ་ཁྲིད་གནང་མཁན་གཙོ་བོ་འདི་དེ་ཨ་རིའི་ནིའུ་ཡོག་ནིའུ་ཇར་སི་གི་ཌལ་ཧོ་སློབ་ཟུར་ཚོགས་པ་ཁོང་རྣམ་པས་ཀྱི་འགོ་ཁྲིད་སྣེ་ཁྲིད་གནང་བསྡད་ཀྱི་ཡོད་རེད། དེ་འདི་དང་ད་མཉམ་དུ་དེ་ནི་ང་ཚོ་ད་འདི་ལས་ཀ་བྱེད་མཁན་ནང་ལོགས་ལ་དེ་ནི་ད་ག་ཟེར་དགོས་རེད། ཁེ་ན་ཌ་རེད། དེ་ནི་ཡུ་རོབ་སུད་སི་རེད། དེ་ང་ཚོ་རྒྱ་གར་རེད། བལ་ཡུལ་རེད། དེ་ནི་ཨོ་སི་ཁྲེ་ལི་ཡ་རེད། ཚང་མ་ང་ཚོ་འབྲེལ་མཐུད་པ་དེ་འདྲའི་རྒྱུན་ལས་ལས་ཀ་བྱེད་མཁན་འདུག་ཟེར་ནས་བཙུགས་ཡོད་རེད། དེ་ང་ཚོ་རྒྱ་གར་ནང་ལོགས་ལ་དེ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་ལས་ཀ་བྱེད་མཁན་མི་བརྒྱད་ཅིག་ཡོད་རེད། འདི་བོ་ད་གིན་གོང་དུ་ཞུས་པ་ནང་བཞིན་དེ་ང་ཚོ་འདི་བོ་ཚོགས་གཙོ་དེ་བསོད་ནམས་དོན་ལྡན་བྱས། དེ་ནི་ཚོགས་གཞོན་བསྟན་འཛིན་རྒྱལ་མཚན་བྱས། དེ་ནི་ང་རང་འདུག་སེ་དངུལ་གཉེར་འདུག་སེ་འགན་འཁྱེར་བསྡད་མཁན་ཅིག་ཡིན། དེ་ནི་དེ་ང་ཚོ་ས་གནས་ས་ཐོག་ནས་འབྲེལ་མཐུད་པ་དེ་ད་རྒྱ་གར་རྒྱལ་ཡོངས་ལ་བཙུགས་ཤོག་ད་ད་ལྟ་ང་ཚོ་སྐབས་སུ་བབ་ད་རིང་ང་ཚོ་དེ་བི་རི་ཅོན་ཏ་ར་གཞིས་ཆགས་ནང་ལོགས་དེ་ང་ཚོ་དེ་རྒྱ་གར་ནང་ལོགས་ཀྱི་ད་ལྟ་དེ་བི་རི་ཅོན་ཏ་ར་ས་གནས་ཀྱི་འབྲེལ་མཐུད་པ་དེ་ནི་ང་ཚོ་ཐུབ་བསྟན་དགེ་ལེགས་དང་དེ་ནི་པད་མ་ཆོས་སྒྲོན་བཟང་མོ་བྱས། དེ་ང་ཚོ་འདི་བོ་ལ་ཌལ་ཧོ་སི་སློབ་ཟུར་རྒན་པ་དེ་མང་པོ་ཅིག་གིས་མཉམ་ཞུགས་གནང་ནས་དེ་ནི་ང་ཚོ་དེ་ལ་ཞབས་བརྟན་གསོག་སྒྲུབ་གནང་ནས་དེ་ནི་མི་མང་ལ་གཞིས་ཆགས་ཀྱི་མི་མང་ཚང་མ་ལ་འབོད་སྐུལ་ཞུས་ནས་ཞབས་བརྟན་དེ་འདུག་སེ་ད་ཁ་སང་ཉི་མ་གཉིས་ད་ད་རིང་ཉི་མ་གཉིས་པ་ཞིག་འདུག་སེ་ནས་འདུག་ཚོགས་བསྡད་ཡོད། དེ་འདི་ག་ཟེར་དགོས་རེད། ད་དཔེ་མི་སྲིད་ཀྱི་ང་ཚོ་འདི་ཞབས་བརྟན་ཚོགས་ཡས་དེ་དཔེ་མི་སྲིད་ཀྱི་གྲུབ་འབྲས་ཆེན་པོ་ཅིག་ཐོན་སོང་། འདི་ལ་མི་མང་གི་རྒྱབ་སྐྱོར་མཐུན་འགྱུར་དེ་ནི་དཔལ་འབྱོར་གྱི་རྒྱབ་སྐྱོར་དེ་གང་ས་ཅི་ཐད་ནས་དེ་ནི་ང་རང་ཚོ་གི་དེ་ནི་འདི་ག་ཟེར་དགོས་རེད། འདི་ཞབས་བརྟན་ཚོགས་ཡས་དེ་དཔེ་མི་སྲིད་ཀྱི་ཡག་པོ་ཅིག་བྱུང་སོང་། དེ་ནི་ད་གཙོ་ཆེ་ཤོས་དེ་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་སྐོར་དེ་ང་ཚོ་ས་གནས་ས་ཐོག་ཚང་མ་ནས་ཞབས་རིམ་གསོག་སྒྲུབ་གནང་གི་ཡོད་རེད། དེ་ནི་ང་ཚོ་དེ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་རིང་གནས་དང་དེ་ནི་ཅིག་ཐུགས་ཀྱི་དགོངས་བཞེད་ཚང་མ་དཔེ་དེ་ནི་ག་ས་ལྷུན་གྱིས་གྲུབ་པ་དེ་འདྲས་ཀྱི་སྨོན་འདུན་ཞུ་ཡས་འདི་སོང་ཚོ་ཚང་མ་གནང་བསྡད་ཀྱི་ཡོད་རེད། འདི་ནང་བཞིན་ད་ང་ཚོ་ད་རིང་དེ་བི་རི་ཅོན་ཏ་ར་གཞིས་ཆགས་ང་ཚོ་མི་མང་ཚང་མ་གིས་དེ་འདྲས་ཅིག་དམིགས་པ་སྒོམ་ནས་དེ་འདྲས་ཞབས་རིམ་དེ་འདྲས་གསོག་སྒྲུབ་གནང་ཡས་དེ་བྱུང་སོང་། དེ་ནི་ང་ཚོ་མཐའ་མ་དེ་ལ་དེ་ནི་ང་ཚོ་ད་ས་གནས་ས་ཐོག་ད་ང་ཚོ་གཙོ་ཆེ་ཤོས་ཨ་རི་བྱས། དེ་ནི་དེ་ནི་ཕར་ང་ཚོ་ད་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ཚང་མས་ཀྱིས་དེ་ནི་ལས་ཀ་ད་ལྟ་བྱེད་བཞིན་པ་རེད། དེ་ནི་དེ་ང་ཚོ་ཅིག་བརྟན་བཞུགས་ཀྱི་ལས་དོན་ཚང་མ་དེ་ནི་ཅིག་ལམ་ལྷོང་ཡོང་ཡས་ཀྱི་དེ་ནི་དུས་སུ་ངས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། འོ་ལགས་སོ། ད་ཡུ་ཊུབ་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་ནས་ང་ཌལ་ཧོ་སི་སློབ་ཟུར་ད་འདི་གོང་ཞུས་ཚར་ཚེ་རིང་ཕུན་ཚོགས་ཨ་ཚེ་ཡིན། དེ་ནས་ད་འདི་སྐུ་མདུན་ཡིད་བཞིན་དོན་གྱི་བདག་པོ་རྒྱལ་བ་དོན་གྱི་བདག་པོ་སྐུ་ཚེ་ཞབས་པད་བརྟན་ཆེད་དུ་ཌལ་ཧོ་སི་སློབ་ཟུར་ཡོངས་ནས་བརྟན་བཞུགས་གོ་སྒྲིག་གནང་ཡས་ཀྱི་ཕྱག་བཞེས་བཞག་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་དེ་ང་ཚོ་བོད་མི་ཙམ་མ་ཡིན་འཛམ་གླིང་སྤྱི་ལ་དེ་ནི་དགོས་གལ་ཆེན་པོ་རེད། དེ་རྒྱལ་བ་རིན་པོ་ཆེ་མེད་ན་དེ་འཛམ་གླིང་ལ་སྐྱིད་པོ་ཡོང་གི་མ་རེད། དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ག་ཚད་བརྟན་པ་ཡིན་ན་ང་ཚོ་འཛམ་གླིང་ཞི་བདེ་དང་འཛམ་གླིང་སྐྱིད་པོ་ཡོང་ཡས་དེ་རྒྱལ་བ་རིན་པོ་ཆེ་ཁོང་རེད། དེ་བྱེད་དུས་དེ་ང་ཚོ་ཌལ་ཧོ་སི་བརྟན་བཞུགས་གོ་སྒྲིག་གནང་མཁན་དང་པོ་འགོ་བཙུགས་མཁན་དེ་ཚོ་ཚང་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་དེ་ཚང་མ་དེ་ད་ལྟ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནང་ཡོད་པའི་ཚོགས་མི་རྣམ་པ་ཚང་མ་དང་ས་གནས་སོ་སོ་ལ་ཚོགས་མི་ཡོད་པ་ཚང་མ་ལ་དེ་ནི་ཕྱག་ལས་གནང་བ་དེ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནི་ང་ཚོ་དུས་དང་རྣམ་པ་ཀུན་ཏུ་ལ་ད་བརྟན་བཞུགས་ཕུལ་ཡས་དེ་ཆོས་ཀྱི་ནང་ནས་ད་སྙིང་པོ་གཅིག་རེད། དེ་མ་ཟད་ད་རྒྱལ་བ་དོན་གྱི་བདག་པོ་ཅི་གསུང་བཀའ་སྒྲུབ་ཞུ་ཡས་དེ་བཀའ་བཞིན་སྒྲུབ་པའི་མཆོད་པའི་སྙིང་པོ་ཟེར་ཏེ་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་རྒྱུ་དེ་ང་ཚོ་གལ་ཆེན་པོ་རེད། དེ་ནི་ཚང་མ་གིས་དེ་ནི་སྙིང་ལ་བཅངས་ནས་དེ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་དེ་ལ་ཚང་མ་གིས་དེ་ནི་ལག་ལེན་བསྟར་ནས་དེ་ནི་དེ་འདྲ་ཞིག་ཤར་བསྐྱོད་གནང་རོགས་བྱེད་ཟེར་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། དེ་ནས་ད་ཌལ་ཧོ་སི་ད་ལྟ་སློབ་ཕྲུག་ད་གནའ་སྔ་རབས་ནས་བྱས་ནས་ད་ཕལ་ཆེར་སྤྱི་ལོ་1963་ནས་བྱས་ནས་འགོ་བཙུགས་པ་རེད། ད་ད་ལྟ་ཡོད་རེད། འདིར་ཡོང་དུས་སྐབས་སུ་ད་སློབ་ཟུར་ཚང་མ་གིས་ཨ་ནི་དངོས་གནས་སེམས་གཅིག་སྒྲིལ་གྱི་བསམ་བློ་བཏང་ནས་དེ་ནས་རྒྱལ་བ་རིན་པོ་ཆེ་ལ་ད་བརྟན་བཞུགས་ཅིག་ཕུལ་ཡག་གི་ཨ་ནི་དཔེ་གོ་སྐབས་བཟང་པོ་ཅིག་བསྩལ་སྡོད་དུས་སྐབས་སུ་ད་ད་རིང་གི་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་རེད། དེ་ལ་དཔེ་མ་སྲིད་ཀྱི་ང་རང་ཡིན་འདྲ་ཅིག་ཡིན་ན་དཔེ་མ་སྲིད་ཀྱི་དགའ་བོ་བྱུང་། ཨ་ནི་ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་ང་རང་ཚོ་སྤྱི་བཏང་གི་བོད་མང་པོ་ཅིག་གིས་ང་ཚོ་བོད་པའི་གི་ད་བོད་གངས་ཅན་ལྗོངས་ཀྱི་དེ་ནི་བླ་མ་རེད་གསུང་གི་ཡོད་རེད། དེ་ཡིན་ན་དེ་གཅིག་པོ་མ་རེད། ཨ་ནི་འཛམ་བུ་གླིང་སྤྱིའི་གི་བསྟན་པའི་གི་དེ་ནི་སྤྱན་རས་གཟིགས་སྐུ་ཤ་རློན་པ་ལ་དེ་འདྲའི་འཇིག་རྟེན་ལ་བྱོན་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ཨ་ནི་གང་གའི་གི་སྐུ་ཚེ་ཡུན་དུ་བརྟན་པའི་སྨོན་ལམ་ཡང་དུ་ཡང་དུ་རྒྱག་པར་ང་རང་འདྲ་ཅིག་ན་ཞོགས་ཀས་ རིང་པོ་ད་ང་ཚོས་ད་ལྟ་སྤྱི་བཏང་ཤེས་ཀྱི་མེད་དེ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བ་པོའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ཡ་དེ། ཞོགས་ཀས་ཚར་གསུམ་དང་དགོང་དག་ཚར་གསུམ་ང་རང་སྨོན་ལམ་དཔེ་ག་དུས་ཡིན་ན་དཔེ་ག་སོ་ཁོང་གི་བཀའ་དྲིན་རྗེས་དྲན་གྱི་ཐོག་ནས་ངས་འདི་འདྲའི་སྨོན་ལམ་རྒྱག་གི་ཡོད། ཨ་ནི་ད་རིང་ཌལ་ཧོ་སི་གི་དེ་ནས་ད་གང་ག་གི་དེ་ད་འགོ་ཁྲིད་ཚོགས་པ་གི་དེ་འདྲས་བྱས་པ་དེ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་ག་རེ་ཟེར་ན། ང་ཚོ་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཟེར། ད་ང་རང་ཚོ་སྔ་མའི་གི་གཏམ་ཅིག་ཡོད་རེད། ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་དེ་མེད་པ་ཡིན་ན་ཚར་བ་རེད། ད་དེ་ཡིན་དུས་སྐབས་སུ་ང་ཚོ་འཛམ་གླིང་གཅིག་གི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་དེ་ད་རྒྱལ་བ་རིན་པོ་ཆེ་ཁོང་ད་ལྟ་དཔེ་སྤྱན་རས་མིའི་ལུས་རེད་དེ། ཡིན་ན་སྤྱན་རས་གཟིགས་ཀྱི་གཟུགས་ལ་བྱོན་ཡོད་རེད། དེ་ཡིན་དུས་སྐབས་སུ་ཁྱེད་རྣམ་པ་གི་དེ་བརྟན་བཞུགས་ཕུལ་བ་དང་གཅིག་བྱས། དེ་སྦིར་གཞིས་ཆགས། སྡེ་དགེ། ནང་ཆེན། BDS། ཨ་ནི་ལི་ལི་ཚོགས་པ་འདི་གང་ག་གི་རྒྱབ་སྐྱོར་དཔེ་མ་སྲིད་ཡག་པོ་གནང་སོང་། ཨ་ནི་ང་ཚོ་ད་ལྟ་དེ་ཚོགས་པ་ཚོགས་ཡ་དེ་ཉི་མ་གཉིས་ཀྱི་རིང་ག་ལ་ག་རེ་ཚོགས་དགོས་རེད་ཟེར་ན། སྒྲོལ་མ་མཎྜལ་བཞི་མཆོད་བརྒྱ་ཚར་དང་། དེ་ནི་ག་སོ་སྤྱན་རས་གཟིགས་ཀྱི་ཆོ་ག་ཉི་མ་གཅིག་ལ་སྒྲོལ་མ་མཎྜལ་བཞི་མཆོད་བརྒྱ་ཚར་བྱས། ཨ་ནི་དེ་ལ་ཨ་ནི་ག་སོ་མི་མང་དེ་ཚོ་གི་སྒྲོལ་མ་འདོན་ཡ་བྱས། བླ་མ་རྣམ་པ་ཚོ་གི་ཆོ་ག་གནང་དགོས་རེད། དེ་ཡིན་དུས་ག་སོ་ཨ་ནི་སྒྲོལ་མའི་གཟུངས་སྔགས་དང་དེ་བྱས་ནས་ཨ་ནི་ང་ཚོ་བསགས་དགོས་རེད། ཨ་ནི་ཉི་མ་གཉིས་པ་དེ་ལ་ཨ་ནི་སྒྲོལ་མ་མཎྜལ་བཞི་མཆོད་ཞོགས་ཀས་གནང་པ་རེད། ཨ་ནི་དེའི་གཞུག་ལ་ཨ་ནི་སྤྱན་རས་གཟིགས་ཀྱི་ཆོ་ག་དེ་འདྲས་གནང་འོང་དུས་སྐབས་སུ། དེ་ནི་ང་ཚོ་མ་ཎི་གསུང་ཡ་དེ་ག་རེ་ཟེར་ན། ད་དེ་ད་གཙོ་བོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་ཞབས་རིམ་དེ་གལ་ཆེ་ཤོས་དེ་ཡིན་དུས་སྐབས་སུ། ད་ང་ཚོ་ང་རང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་ཡིན་ན་འཛམ་བུ་གླིང་ལ་བདེ་སྐྱིད་ཡོང་གི་ཡོད་རེད། དེ་ཡིན་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་ཁོང་གི་གཅིག་པུ་གཅིག་དོན་དུ་མ་རེད། ང་ཚོ་འཛམ་བུ་གླིང་སྤྱིའི་དོན་དུ་ལ་ཨ་ནི་སྐུ་ག་རེ་ཟེར་བདེ་སྐྱིད་ཡོང་ཡ་དང་ཞི་བདེ་ཡོང་ཡ་གི་ཆེད་དུ་དེ་ང་ཚོ་ད་ལྟ་སློབ་ཟུར་ཚང་མས་ཀྱི་དེ་འདྲས་བྱེད་དུས། ད་དང་པོ་ནས་ཨ་ནི་དཔེ་དགོངས་པ་བཞེས་མཁན་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར། ཨ་ནི་དེ་སྦིར་གཞིས་ཆགས་ཀྱི་སྐྱེམས་ཁ་གསུམ་གྱི་མི་མང་གང་ག་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་དེ་ང་ཚོ་དེ་ད་གང་ཅི་ང་ཚོ་དེ་ལས་བྱེད་ཁ་ཤས་ཅིག་ཡོད་རེད། ངའི་མིང་ལ་ཡེ་ཤེས་ལྷ་མཚོ་ལབ་ཀྱི་ཡོད། དེ་ང་ཚོ་གི་བརྟན་བཞུགས་ཀྱི་སྤྱི་ཟླ་9་པའི་གི་ཏ་རིག་18་ལ་ཡིན་དུས་ག་ལ། ད་ང་ཚོ་དེ་སྦིར་ལ་ཞབས་བརྟན་ཉི་མ་གཉིས་ཚོགས་རེད། དཔེ་མི་སྲིད་ཡག་པོ་བྱུང་སོང་། ང་རང་ཡིན་ན་ཉི་མ་རྟག་པར་ཐ་དང་མ་ནམ་མཁའ་མཉམ་པའི་སེམས་ཅན་ཐམས་ཅད་ལ་རྒྱལ་བ་རིན་པོ་ཆེ་ལ་སྨོན་ལམ་རྒྱག་གི་ཡོད། སྨོན་ལམ་ག་འདྲ་ཅིག་རྒྱལ་བ་རིན་པོ་ཆེ་ཁྱེད་ལ་ཁ་ཞེ་ཤ་འཁོན་གྱི་སྐུ་ལུས་གསོལ་ནས། ན་བཟའ་རྡོ་རྗེ་ཕ་ལམ་གྱི་ན་བཟའ་མཆོད་ནས། སངས་རྒྱས་ཀྱི་བསྟན་པ་མདོ་སྔགས་ཆོས་མདོ་སྔགས་གཉིས་དར་བར་ཤོག་སངས་རྒྱས་ཀྱི་བསྟན་པ་སྲུང་མཁན་སྐུ་ཚེ་བར་ཆད་མ་ཡོང་ཤོག་རྒྱལ་བ་རིན་པོ་ཆེ་ཁྱེད་ཀྱི་སྐུ་ཚེ་ནི་ཆུ་གི་རིང་བ་ལ་འཕེལ་བར་ཤོག་ཁྱེད་ཀྱི་སྐུ་ཚེ་ནི་ཡར་ངོ་ཟླ་བ་ལྟར་དུ་འཕེལ་བར་ཤོག་ཁྱེད་ཀྱི་སྐུ་ཚེ་ནི་བསྐལ་པ་མ་སྟོངས་བར་དུ་སྐུ་ཚེ་རིང་ཤོག་ཁམས་སུ་འབྱོན་ནས་བཀའ་དྲིན་ཤིན་ཏུ་རྨད་པ་ཆེ། ཨ་ནི་བཀྲ་ཤིས་པ་དོན་གྲུབ་པའི་དགའ་བ་ལ་སྐྱིད་པ་ལ་སྐྱིད་པའི་ཉི་མ་ཤར་སོང་། དཀོན་མཆོག་གསུམ་མཆོད། ཨོ་ཡང་བསྐྱར་ཅིག་བཅར་ཆོག་པ་བྱས། ད་ནི་ད་ད་ལན་ང་ཚོ་ད་ཌལ་ཧོ་སི་སློབ་ཟུར་སྦིར་ཅོན་ཏ་ར་བཞུགས་པའི་ད་ཚང་མ་གི་ད་ལྟ་སྙིང་ཚང་མས་གི་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་གནང་སོང་། ཞབས་བརྟན་འདི་ང་ཚོ་25་ནས་འགོ་བཙུགས་བྱས་ནས་ད་ལྟ་ད་དེ་རིང་26་ཁ་སང་ང་ཚོ་སྒྲོལ་ཆོག་གི་རྒྱས་པ་ཅིག་ཚོགས་ཚར་བ་རེད། དེ་ནང་བཞིན་གི་མི་མང་གི་ངོས་ནས་སྒྲོལ་མའི་གཟུངས་སྔགས་ནང་བཞིན་རེད། སྒྲོལ་མའི་ཉིན་བྱེད་རེད། དེ་ནང་ཚང་མ་གི་གསོག་སྒྲུབ་མང་པོ་ཞིག་གནང་སོང་། དེ་ནང་བཞིན་དེ་རིང་འདྲ་བོ་ཆ་བཞག་ན་ད་ལྟ་སྤྱན་རས་གཟིགས་ཀྱི་ད་ལྟ་གཟུངས་སྔགས་མ་ཎི་ཡིག་དྲུག་རེད། འདི་ཚང་མ་ད་ལྟ་ཚོགས་བཞིན་པ་རེད་ཞུ་ཡ་ཡིན། དེ་ནི་ད་མི་མང་ད་སྦིར་ཅོན་ཏ་ར་བཀྲ་ཤིས་ལྗོངས་བཅས་པ་ཚང་མ་གི་ནས་ཚང་མས་གི་ད་ལྟ་རྒྱབ་སྐྱོར་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་རེད། དེ་ནང་བཞིན་གྱི་ལས་ཀ་བྱེད་པའི་སྐབས་སུ་རྒྱབ་སྐྱོར་རེད། ཚང་མ་གི་དཔེ་ཡག་པོ་ཞིག་གནང་སོང་། འདི་ཚང་མས་གི་ང་ཚོ་ངོས་ནས་ཚང་མ་ཐུགས་རྗེ་གནང་། མི་མང་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ཞལ་ལག་འདི་རེད། ད་བླ་མ་ནས་མ་སོ། མི་མང་ལ། ཨོ་ཡ། ད་ང་ཚོ་འདི་ཚོགས་ས་འདི་མ་ཎི་དུང་སྒྲུབ་རེད་ད། བླ་མ་རྣམ་པ་ཞལ་ལག་འདི་ལ་གྲ་སྒྲིག་བྱས་ཡོད་ད། ཚང་མ་གཅིག་པར་ད་བཙོང་། དེ་ཚལ་སྣ་ཁ་གཅིག་གཉིས་གསུམ། ཨ་ནི་འབྲི་མོག་ད་ལི་འབྲས། འདི་གྲང་ཚལ། ཨ་ནི་སི་པན། ལ་སོ། ཨོ་ཁེ། ད་ཁོང་ཚོ་གི་ཁ་ལག་རེད་ཤག་ཁོང་ཚོ་གི་ཉིན་གུང་ཁ་ལག་དེ་འབྲི་མོག་འབྲས། ཨ་ནི་ད་ལི། སབ་ཇི། སབ་ཇི་སྣ་ཁ། སབ་ཇི་སྣ་ཁ་གཅིག་གཉིས་གསུམ་བཞི་འདུག་ད་ཝའོ། ཨ་ནི་ཨ་ལུ་འདུག་ཨ་ནི་དེ་ཆུ་འདུག་ར། ཨ་ནི་དེ་སི་པན། གྲང་ཚལ། ཆ་ཚང་གྲ་སྒྲིག་ཡག་པོ་ཞུ་བྱས་ཤག་ཁོ་རང་ཚོ་གི་འདུག་ ཨོ་ཁེ། ད་དེ། ད་འདི་མི་མང་རྣམ་པ་ཚོ་གི་ཁ་ལག་ཞལ་ལག་འདི་སྒང་ལ་རེད་ཤག་རོ། ཨ་ནི་བླ་མ་རྣམ་པ་འོག་ལ་རེད། སྒང་ལ་གྲ་སྒྲིག་བྱེད་དོ། ད་འདི་ཤིང་ཏོག་ལས་དེ་ཤིང་ཏོག་ཀེ་ལ། ཨ་ནི་འདི་ཞོ། ཞོ་ལས་སོང་དེ་ཞོ། ཤིང་ཏོག་ཨོ་ཁེ། ད་དེ། ཡ། ཡ། ཤིང་ཏོག་ཀེ་ལ། ངང་ལག་ཆུ་རྣམས་ལོ། ཆུ། ཨོ་ཡ། ཡ་ཤིང་ཏོག་ཆུ་ཆུ། ཆུ། ཆུ། ག་པར་བཞག་ག་མ་རིག་ས་མ་རོ་ཨ། ཨོ་ཡ། ཡ་ཨ་ཅག་ཨོ་ཡ། ཨོ་ཡ། ཡ་ཨ་ཅག་ཤིང་ཏོག་ཆུ་ལེན་ཆུ། གནམ་ས་དམར་པོ་ཆོད་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་།